ང་ཚོ་ཕ་ཡུལ་ནས་ཡང་ཡོང་པའི་ཁ་ཐུག་ལ། ནུ་གི་ཨ་མདོ་ཚོ་ད་ཟླ་བ་གཅིག་གཉིས་འགྲུལ་རྒྱབ་བྱས་ཡིན་དུས་ཙང་ནས་ཆའོ། ད་ལུག་མཉམ་དུ་བསྡད་བྱས། ལུག་འདི་མིང་ལ་ཟ་ལུག་ཡིན་ན་ཟེར་གི་འདུག་བ། ཆའོ། ད་དཔེ་ད་འབྲོག་པའི་འབྲོག་སར་བྱས་ད་རེད་བ། ད་སེམས་ཅན་ཁྱོན་ནས་མེད་ས་འདིར་འགྲོ་རོགས་ད། ཉི་མ་མང་པོ། སུས་ཙང་ཨེ་ནི་ལུག་མཉམ་དུ་བསྡད་ཨེ་ནི་ཟ་གི་ཟ་གི་བྱས་ཆའོ། སྐྱོ་བོ་དང་ཞེ་པོ་ཅིག་རེད་ད། ཐབས་ཟད་མེད་པ་རུ་ཅིག་རེད་ད་དེ་མ་གཏོགས། བྱས་བྱས། བྱས་ང་དེ་ང་ཚོ་ཕལ་ཆེར་ཞང་པོ་ཅོག་རེད། ང་ཚོ་ཨ་ཞང་། ཁོང་ལ་ཡང་མ་ཎི་ལག་འཁོར་བརྗོད་པ་རེད། མ་ཎི་ལག་འཁོར། ཨ་ནི་མ་ཎི་ལག་འཁོར་སྐོར་གི་སྐོར་གི་བྱས་བྱས། ཨ་ནི་ཚུགས་རུ་བབས་པ་ད་ལུག་གཅིག་ལ་ཡང་མ་ཎི་དེ་འདུག་བསྟན་བྱས། ད་འདི་གསོས་སྐོར་ད། མ་ཎི་སྐོར་གི་སྐོར་གི་ཨེ་ནི་ཟ་ལུག་ཡས་ཡོད་འདུག་དེ་ར་རོ་ད། ལུག་ཟས་ཚུགས་རུ་བཙུགས་བྱས་དེ་རེ་ཟིག་འདུག་ཨ་ཨེ་འདི་གོ་རྒྱུ། བྱས་ཙང་ང་དེ་ཡོང་ཆོག་འདུག་ཨ། ཕལ་ཆེར་ང་ཚོ་དེ་འདྲ་ཕལ་ཆེར་ཡོང་ཆོག་གི་རེད་བསམ་གི། ལག་པ་ཕྲེང་གི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཟེར་ཨེ་ཁས་འདུག་ཟེར། ད་འདི་ད་རེས་འདི་གསོས་ཞུ་ས་སོ་རེད། ཡོང་ཆོག་གི་རེད་ད། ཡོང་ཆོག་འདུག་ས་དེ་འདྲ་ཡིན་དུས་ས་ནས་མ་ཎི་བགྲང་གི་རེད་དེ། སེམས་ནས་ད་ཅིག་ཤ་ལ་ཆགས་བསྡད་པའི་འདོད་ཆགས། ད་ག་ནང་བཞིན་གྱི་དགྲ་རྒྱབ་པའི་ཁ་ཐུག་ལས་ཕལ་ཆེར་ང་ཚོ་དེ་བ། ང་ཚོ་ཨ་རོགས་ཁམས་པ་ཨ་རོགས་ཁམས་པ་དང་ཨ་མདོ་དེ་འདྲ་ཡི་ཕལ་ཆེར་ཡོད་ཀྱི་རེད། དགྲ་ཤ་ལེན་རེས་བྱས་བྱས་ཅིག་གསོད་རེས་བཏང་པའི་ཁ་ཐུག་ལས་ཕལ་ཆེར་མ་ཎི་བགྲང་གི་རེད། ད་ཏན་ཏན་ཨ་འབག་ནང་ལ་མ་ཎི་ཡོད་རེད། ཕྲེང་བ་ཡི་འཁྱེར་འགྲོ་གི་རེད། ཅིག་ཚུལ་བཟུང་འདྲ་འཁྱེར་འགྲོ་གི་རེད། སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་ཡོད་རེད། ཨེ་ནི་མ་ཎི་བགྲང་གིན་བགྲང་གིན་ལ་ཨེ་ནི་ཁོ་དགྲ་ཤ་ལེན་ས་དེ་ལ་ཡང་དཔེ་དེ་ཞེ་སྡང་མེ་ཙམ་འབར་བྱས་མ་ཎི་བགྲང་གིན་བགྲང་གིན་ལ་ཨེ་ནི་གསོད་རེས་བཏང་ཡོང་གི་རེད་པ། ད་ཡོང་འདུག་བ། ས་ད་དེ་ལུས་ཀྱི་དགེ་བ་དེ་དང་སྡིག་པ་མཉམ་དུ་འགྲོ་ཐུབ་འདུག་ག། ངག་གི་དགེ་བ་དེ་དང་སྡིག་པ་མཉམ་དུ་འགྲོ་ཐུབ་འདུག་ག། སྡིག་ལས་མཉམ་དུ་འགྲོ་ཐུབ་འདུག་ག། ཡིད་ཀྱི་དགེ་བ་དེ་དང་སྡིག་ལས་མཉམ་དུ་འགྲོ་ཐུབ་མི་འདུག་ག། ས་ད་དེ་དཔེ་དེ་འདྲ་ཡིན་དུས་ཁོ་དཀའ་ལས་སླ་ལོས་དེ་དཀའ་ལས་ཁྱད་པར་དེ། ས་ཆོས་གཙོ་བོ་དེ་ཡིད་ཀྱིས་བྱེད་ཡག་གི་ཆོས་དེ་རེད། སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་ཆོས་དེ་ཡིད་ཀྱིས་སྒྲུབ་ཡག་གི་ཆོས་རེད་དེ་གསུངས་འདུག་ག། ས་ཡིད་དེ་གཙོ་ཆེན་པོ་ཞིག་རེད། ཡིད་དགེ་བ་ཤུགས་ཆེན་པོ་ཡོད་ན། ལུས་ཀྱི་ལས་ངག་གི་ལས་མི་ཕལ་པས་བསགས་ན་སྡིག་པ་ལ་འགྲོ་བསྡད་ཡ་ཅིག། ཡིད་དགེ་བ་སྟོབས་ཆེན་པོ་ཡོད་ན་དེ་ཕལ་པས་ལུས་ངག་གི་ལས་སྡིག་པ་ལ་འགྲོ་བསྡད་སྡིག་ཏུ་འགྲོ་བསྡད་ཡ་ཅིག་དགེ་བ་ལ་འགྲོ་ཡ་ཡོང་བསྡད་ཀྱི་འདུག་ག། ག་རེ་ཟེར་ལབ་ན་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཡིད་ལས་དེ་ཞེ་པོ་ཤུགས་ཆེན་པོ་རེད། ཡིད་དེ་གཙོ་བོ་རེད། འོ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ངས་འདི་ག་རེ་རེད། འདི། དལ་དང་མི་ལུས་ཐོབ་པ་དང་དགེ་གོམས་རུང་བ་དེ་ལྟ་བུ་དཀོན་ན་ནམ་ཞིག་ཐོབ་པར་འགྱུར་ཟེར་ནས། ང་ཚོ་ད་རེས་དེ་འདྲའི་འདྲ་བའི་ད་མཉམ་མེད་ཤཱཀྱ་སེང་གེ་ད་ཆོས་ཤིག་མཇལ། ཅིག་ཆོས་ཕྲན་བུ་ཅིག་ཤེས། ད་དེ་ཡོང་བའི་ཁ་ཐུག་ལ་ད་གཟབ་གཟབ་བྱེད་དགོས་ཀྱི་རེད། ལས་སླ་ས། ལྟར་སྣང་གི་ཆོས། འདྲ་ཆགས་ཆགས། བག་དྲོ་བའི་ཆོས་དེ་མ་ཡིན་པ། ཆོས་དེང་མ་དེ་བྱེད་དགོས་ཀྱི་རེད་དེ་གསུངས་པ་རེད། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་མཉམ་པོ་བཞིན། ད་འདི་འདྲ་བོ། ང་རང་ཚོ་ཉེན་ཁ་གང་མེད་པ་རེད། བག་ཕེབས་པོ་ཞིག་བསྡད་བསྡད་ཀྱི་ཡོད་རེད། ད་ཅིག་ཆོས་བྱ་ལོང་ཡོང་བསམ་པ་རུ་ཅིག་ཆོས་བྱེད་ལོང་ཡོད་བསམ་པ་རུ་ཅིག་འདུག་བསྡད་བསྡད་ཀྱི་ཡོད་རེད་དེ། ཚེ་ཡུད་ཙམ་ཞིག་གིས་རྫོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལུས་ནི་ཐང་ཅིག་མཉམ་པོ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། དགེ་བ་སྒྲུབ་ཡག་ཟེར་མཁན་འདི་ང་རང་ཚོའི་དགེ་བ་ལ་མོས་པ་ཡོད་རེད། རེད་དེ་ཡིན་ནའི་ཨུ་ཚུགས་བརྒྱབ་ནས་དགེ་བ་སྒྲུབ་དགོས་ཀྱི་འདུག། སྡིག་པ་མི་དགེ་བ་ཟེར་ཡག་དེ་ང་ཚོ་བྱེད་འདོད་ཡོད་མ་རེད། སྐྱོན་དུ་མཐོང་གི་ཡོད་རེད། རེད་དེ་ངང་ངམ་ཤུགས་ཤུགས་ཀྱིས་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ངང་ནས་ཆེད་དུ་གཉེར་ནས་འབད་རྩོལ་ཆེན་པོས་སྒོ་གསུམ་གྱི་སྤྱོད་པ་བསྒྱུར་བཅོས་ཤིག་མ་བཏང་ན། སྤྱོད་པ་འདི་འདྲའི་ངང་ནས་ཨེ་ནི་ཤི་བ་ཡིན་ན་ཕལ་ཆེར་མི་ལུས་ཐོབ་ཡག་ཁག་པོ་རེད། སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལ་འགྲོ་ཡག་ཕལ་ཆེར་ཐག་ཉེ་རེད། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། མཐོང་ཆོས་ཡོད་བསྡད་པ། སྡིག་པ་ཆགས་སྡང་ཕྲག་དོག་འགྲན་སེམས་དེ་ཡི་དེ་དུད་འགྲོ་ཚོ་ལས་ཤུགས་ཆེ་དྲགས་ཤིག་འདུག་བ། རེད་བ། དགེ་བ་སྐྱེ་ཡ་ཞེ་དྲག་ཁག་པོ་རེད། ད་ཞིང་གི་མཐུ་ལ་བརྟེན་པ་གསུང་ཡ་དེ་འདྲའི་གི་ཐོག་ནས་ད་ཕྲན་བུ་ཕྲན་བུ་ནི་ཡོང་གི་ཡོད་ཤས་ཆེ། དཔེར་ན་ཁྱིམ་བདག་དཔལ་སྐྱེས་ཀྱིས་ཐར་པ་ཆ་མཐུན་དགེ་རྩ་རེ་བས་ཅིག་སྦྲང་བུ་ཅིག་ལ་སྐྱེས་བྱས། དེ་ཨེ་ནི་ལོ་མར་ཅིག་ན་ཅིག་སྒང་ལ་ཡོད་པ་བྱས། དེ་ཨེ་ནི་ཆུས་འདུག་མར་འཁྱིལ་འགྲོ་དུས་ཙ་ནས་མཆོད་རྟེན་ཅིག་ལ་སྐོར་བ་ཅིག་ཐེབས་བྱས། དེ་འདྲ་འདྲ་བའི་ཐོག་ནས་ད་དགེ་རྩ་བྱུང་བསྡད་པ་ཞིག་གསུང་ཡག་ཞིག་འདུག་ག། འོ་ད་ང་ཚོ་ཞིང་གི་མཐུ་ལ་བརྟེན་པ་ཟེར་ཡག་དེ་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཞེས་གསུངས་བསྡད་ཡག། ཞིང་གི་མཐུ་དེ་ཏན་ཏན་ཅིག་རེད་ཤག། བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུལ་ཞེན་པ་ཡི་སེམས་ཀྱིས་བལྟས་ན་ཡང་། དེ་དག་རིམ་བཞིན་སངས་རྒྱས་བྱེ་བ་མཐོང་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་དེ་འདྲ་ཡིན་པ་རེད། དངོས་གནས་རེད་ཤག། བཅོམ་ལྡན་འདས་ད་ག་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ཐུགས་བསྐྱེད་རྒྱ་ཆེ་པོ་ཞེ་པོ་ཅིག་བསྐྱེད། ད་སངས་རྒྱས་ཆ་བཞག་ན་ཚོགས་མཐའ་ཡས་པ་ཅིག་བསགས་ནས། དེ་འདྲའི་ཅིག་གི་ད་ཚོགས་ཀྱི་བསགས་རྒྱབ་ཞེ་པོ་ཅིག་ཡོད་བསྡད་པ། སྙིང་སྟོབས་ཕུལ་དུ་ཕྱིན་པ་ཡོད་བསྡད་མཁན་དེ་འདྲ་ཞིག་ཡིན་པ་ཡིན་དུས། དད་པ་བྱེད་མཁན་གྱི་ངོས་ནས་དང་མཇལ་མཁན་གྱི་ངོས་ནས་སེམས་འཁྲུགས་བྱས་བསྡད་བསྡད་པ། དད་པ་མེད་བསྡད་པ། སེམས་འཁྲུགས་བྱས་ཡོད་པ་ཡིན་ན་ཡང་ཡུལ་ཁོ་རང་ཞིང་ཁོ་རང་གི་མཐུ་ལ་བརྟེན་ནས་ཨ་ནི་དགེ་བ་ཐོབ་ཡག་ཡོང་གི་རེད་ཟེར་གསུང་གི་འདུག་ག། ད་དེ་ང་ཚོ་རེ་བ་རྒྱག་ས་རུ་གཅིག་རེད་ཡང་། དེ་ཡོང་ཆོག་རེད་ཅེས་འདུག་ག། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས་ཐུགས་བསྐྱེད་རྒྱ་ཆེན་པོ་དེ་འདྲ་ཞིག་བསྐྱེད། མཐོང་ཐོས་དྲན་རེག་གི་སེམས་ཅན་མཐའ་དག་ལ་ཕན་པ་ཅིག་ཕན་པ་འབའ་ཞིག་ཡོང་ཡག་ཅིག། གང་ལ་གནོད་པ་བྱས་ཀྱང་དེ་འདྲ་བ་གསུངས་པ་ནང་བཞིན་དེ་འདྲའི་འདྲ་བོ་ཅིག་གི་སེམས་བསྐྱེད་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་མཐུ་དང་ནུས་པ་ཅིག་ཏན་ཏན་ཡོད་ས་རེད་ཟེར། དེ་འདྲ་ཡིན་དུས་འོ་ད་བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ་སོགས་ཡང་དེ་རེད་ཤག། དེ་ཞྭ་དམར་ལམ་རིམ་ནང་ལོགས་ལ་ཡང་དེའི་ཁ་ཐུག་ལ་ཡང་ཅིག་ལུང་འདིར་དྲངས་ནས་ཅིག་གསུངས་བཞག་བསམ་བྱུང་། དེ་འདྲ་རེད། དེ་འདྲ་རེད། མི་ལུས་ཐོབ་པར་མ་གྱུར་ན། ག་ས། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ད་ལྟ། ག་ས། སྔ་མའི་སྐྱེ་བ་རིན་པོ་ཆེ། ད་ལྟའི་མི་ལུས་རིན་ཆེན་བཙལ། ད་ལྟའི་དགེ་སློང་རིན་པོ་ཆེ། ཕྱི་མ་གཡང་དུ་མ་གྱུར་ཨང་ཟེར་ཡག་གི་བཀའ་གདམས་གོང་མའི་གསུང་སྒྲོས་འདི་དངོས་གནས་བདེན་པ་རེད། སྐྱེ་བ་སྔ་མ་དེ་ལས་བཟང་པོ་ཞིག་བསགས། དེ་འདྲའི་འདྲ་བའི་ད་རྐྱེན་མང་པོ་ཅིག་འཛོམས་པའི་ཐོག་ནས་མི་ལུས་དེ་འདྲ་ཞིག་ཐོབ། དལ་འབྱོར་གྱི་མི་ལུས་ཐོབ་ནས་ཡོད་རེད། ད་ལྟ་ཁྱིམ་ནས་དཔེར་ན་ང་ཚོར་ཆ་བཞག་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དགེ་སློང་གི་ད་དགེ་སློང་ལགས་ཟེར་ཡག་གི་མིང་ཅིག་ཐོགས་ཅིག་བསྡད་ཡོད་རེད་དེ། ཡིན་ནའི་གཟབ་གཟབ་མ་བྱས་ན་དཀོར་དཀོར་ནག་གི་ཚོད། ལྟུང་བ་མང་པོ་ཅིག་གོས། ད་དུང་ཅིག་སོ་སོ་མིང་རུ་བརྗོད་དེ་ངས་དཔེར་ན་ང་རུ་ཆ་བཞག་ན་བླ་མའི་མིང་རུ་བརྗོད་རེད། མི་ཚོས་དད་པ་རུ་བྱེད་ཀྱི་ཡོད་རེད། ཨ་ནི་གཟབ་གཟབ་མ་བྱས་ན་ང་རྒྱལ་སྐྱེ་ཡ། མི་ལ་མཐོང་ཆུང་བྱེད་ཡ། ཉེན་ཁ་འདུག་ག། རྒྱལ་བ་རིན་པོ་ཆེ་རེད་པས་ཅིག་ཏཱ་ལའི་བླ་མ་རེད། རྒྱལ་བ་རིན་པོ་ཆེ་རེད་ཅིག་ལབ། ཨ་ནི་ང་རང་ང་རང་ཡིན་པར་བསམ་དྲན་ཞིང་མགོ་ལོག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སོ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 འི་སེམས་ལ་ལྕགས་བཅུག་ནས་གཟབ་གཟབ་མ་བྱས་ན་འབྲོམ་སྟོན་པས། ཀུན་གྱིས་ག་ས་གཞན་གྱིས་རང་བས་གཙུག་ཏུ་བཀུར་ན་ཡང་། འོག་ཏུ་ཞུགས་ལ་འཇུག་པ་བདེ་བར་མཛོད་གསུངས་པ་ནང་བཞིན་གྱི་རྟག་ཏུ་དམན་ས་བཟུང་ནས་སོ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 འི་སེམས་ལ་ཡང་ལྕགས་མ་བཅུག་ན་ཉེན་ཁ་འདུག་ག། ང་ཅིག་མཁན་པོ་ཡིན་བསམ་པ་འདྲ་བོ། ང་ཅིག་བླ་མ་ཡིན་བསམ་པ་འདྲ་བོ། ང་དགེ་རྒན་ཡིན་བསམ་པ་འདྲ་བོ། ང་དགེ་བཤེས་ཡིན་བསམ་པ་འདྲ་བོ། དེ་འདྲས་བྱས་བྱས་མི་ལ་མཐོང་ཆུང་བྱེད་ཡ། མི་ལ་བརྙས་སྨོད་བྱེད་ཡ། ཨ་ནི་བཤུ་གཞོག་གཏོང་ཡ། བཤུ་གཞོག་གཏོང་ཡ་ཉེན་ཁ་ཏན་ཏན་འདུག་ག། གཟབ་གཟབ་མ་བྱས་ན། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་དེ་ལས་མི་ཕལ་པ་ཞིག་ཡིན་པ་ཡིན་ན། ཁོས་དེ་འདྲ་ཅིག་སྡིག་པ་བསགས་ཡ་ཡོད་མ་རེད། ང་ཚོས་རྟག་པར་དྲན་གྱི། ལྟོ་གོས་སྐྱིད་སྡུག་རུ་ཨོ་ཙི་ཡོད་དེ་ངས་ཅིག་དབང་ཚད་རུ་ཡོད་བསྡད་པ་དེ་ཚོའི་གྲས་དེ་ཕྲག་དོག་སྐྱེ་ཡ་མང་གི་རེད། ང་རྒྱལ་སྐྱེ་ཡ་མང་གི་རེད། ཨ་ནི་འགྲན་སེམས་སྐྱེ་ཡ་མང་གི་རེད། ཆགས་སྡང་སྐྱེ་ཡ་མང་གི་རེད། མི་སྐྱོ་བོར་བྱས་བྱས་བསྡད་དེ་རེད་དེ་ཕལ་ཆེར་ཕྲག་དོག་སྐྱེ་ཡ་དང་འགྲན་སེམས་སྐྱེ་ཡ་དང་ང་རྒྱལ་སྐྱེ་ཡ་ཕལ་ཆེར་ཉུང་གི་རེད་བསམ་གི་འདུག་ག་ཡ། ཕྱོགས་གཅིག་ནས་མི་མཐུན་རྐྱེན་འཛོམས་པ་བྱུང་ན། དགེ་སྦྱོར་རླབས་ཆེ་བྱེད་ཐུབ་ཀྱི་རེད། ཕན་ཐོགས་རྒྱ་ཆེ་བྱེད་ཐུབ་ཀྱི་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་དེ་ཤེས་རབ་ཀྱིས་ཟིན་པའི་ཐོག་ནས་ཡག་པོ་ཅིག་བྱེད་མ་ཐུབ་ན། ད་མཐུན་རྐྱེན་འགལ་རྐྱེན་ལ་ཕྱིན་བྱས་སྡིག་པ་གསོག་པའི་རྒྱུ་ལ་འགྲོ་ཡག་གི་ཉེན་ཁ་འདུག་ག། ཉོན་མོངས་སྐྱེ་ཡག་གི་གྲོགས་ལ་འགྲོ་ཡག་གི་ཉེན་ཁ་འདུག་ག། གཟབ་གཟབ་བྱེད་དགོས་རེད་ཤག། སྤྱིར་དབང་ཆེ་བ། ཨ་ནི་ཁ་ཚོར་བའི་གི་འབྱོར་པ་ཆེ་བ། སྟོབས་དང་ལྡན་པ་ཟེར་དེ་དེ་མཐུན་པའི་རྐྱེན་རེད། རྣམ་སྨིན་ཡོན་ཏན་རྒྱ་མཚོའི་ནང་ལ་གསུང་གི་འདུག་བ། རེད་དེ། གཟབ་གཟབ་མ་བྱས་ན། སྡིག་པའི་རྐྱེན་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་ང་ཚོ་གཟབ་གཟབ་བྱེད་དགོས་རེད་ཡིན་པ་རེད། གླང་དར་ཚིག་རྒྱན་ནང་གི་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་དེ་རྟག་པར་བསམ་བསྡད་ཀྱི་ཡོད། ག་ཚོད་ཐུབ་ཐུབ་བྱ་བྱེད་ཀྱི་ཡོད། དེ་གཟབ་གལ་ཆེན་པོ་རེད་ཤག། ངོ་དེ་འདྲ་རེད། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་བདག་ཀྱང་མ་བྱས་ལ། སྡིག་པ་བདག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། ངན་སོང་གི་གནས་ལ་ཡོད་ཀྱི་ཡོད་ཀྱི་ལ་སྡིག་པ་མུ་མཐུད་བསགས་ཐུབ་རེད། ད་གིན་ལབ་པ་ནང་བཞིན་རེད། དགེ་བ་བསགས་ཤག་ཁག་པོ་རེད། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། བུ་གར་རུས་པའི་མགྲིན་བཅུ་དང་། མི་ཉིད་བཞིན་དུ་ཐོབ་དཀར་གསུངས། དཔེ། བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ཡོད་རེད། དེ་ནང་བཞིན་དཀོན་པོ་རེད། ད་སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་དེ་ཀྱང་། བདེ་འགྲོར་མི་འགྲོ་སྨོས་ཅི་དགོས། སྡིག་པ་སྐད་ཅིག་གཅིག་གིས་སེམས་ལ་དཔེ་ཆགས་སྡང་གི་བློ་རུ་ཤུགས་དྲག་པོ་ཅིག་ག་ཟེར་རེད། དཔེ་སྒྲོ་སྐུར་གྱི་ལྟ་བ་ངན་པ་རེད་པ་དེ་འདྲའི་ཁྱུག་ཙམ་སྐྱེས་པ་ཡིན་ནའི་ཉེན་ཁ་ཡོད་བསྡད་པ་ཆགས་ཀྱི་འདུག་ག། དེ་ཙམ་ཁོ་ན་མྱང་གྱུར་ནས། འདི་ནི་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། ཧོ་ད་གིན་ཞུས་པ་དེ་རེད། ངན་འགྲོ་ངན་སོང་གི་གནས་ལ་སྡིག་པ་རང་གི་ངང་གིས་སྐྱེ་བསྡད་ཡ་ཅིག་ཉོན་མོངས་ངང་གིས་སྐྱེ་བསྡད་ཡ་ཅིག་དེའི་དབང་གིས་ཉེས་སྤྱོད་ཀྱི་སྡིག་པ་རང་གི་ངང་གིས་ཡོང་བསྡད་ཡ་དེ་འདྲ་རེད། དེ་འདྲ་ཡིན་དུས་འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། ད་རེས་བླང་དོར་གྱི་གནས་ཤེས། བླང་དོར་གྱི་གནས་སྟོན་མཁན་ཡོད། ཨ་ནི་སྟོན་པ་བཅོམ་ལྡན་འདས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གི་ཞལ་ཆེམས་ཀྱི་སོར་བ་འདི་འདྲ་ཅིག་ད་ཡོད་ཀྱི་ཡོད་ཀྱི་ལ། ད་དུང་ང་རང་ཚོས་བཅོམ་ལྡན་འདས་ལ་དད་པ་བྱས། ཀླུ་སྒྲུབ་ཡབ་སྲས་ལ་དད་པ་བྱེད་ཀྱི་བྱེད་ཀྱི་ལ་དེ་དག་གི་བཀའ་དང་འགལ་བ་ཞིག་བྱས་ན་ད་ཧ་ཅང་ཐབས་སྡུག་རེད། བསླུས་པ་རེད། དེ་འདྲ་ཡིན་དུས། དེ་འདྲ་ཞིག་ཡོད་ཀྱི་ཡོད་ཀྱི་ལ་ད་དུང་ཡིན་ནི་པའི་ཕྱིན་ཅི་ལོག་ཏུ་ཁ་སོ་ཕྱིན་པ་ཡིན་ན། འདི་ལས་བསླུས་པ་གཞན་མེད་དོ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་མཐོང་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཚེ་ཞིང་། མྱ་ངན་ཆེན་པོ་ལྡང་བར་འགྱུར། དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ད་དེ་འདྲ་ཅིག་ཨ་ནི། དུས་ཚོད་ཅིག་ཡོང་རྒྱུ་ཡིན་པ་ཐག་ཆོད་པ་རེད། དེ་འདྲ་ཡིན་དུས་གཟབ་གཟབ་བྱེད་དགོས་ཀྱི་རེད། ད་ལྟ་གཟབ་གཟབ་བྱས་ན་ཁོ་ཐབས་ཤེས་བྱེད་ས་ཡོད་པ་རེད། ཨ་ནི་ཕྱི་ནས་ཅིག་ཟིན། ཨ་ནི་འཆི་བའི་ཁ་ལ་སླེབས་ཡོང་དུས་ད་འགྱོད་པ་སྐྱེས་ནས་ཨ་ནི་ཕྱིས་དྲགས་པ་རེད། བྱེད་ཡག་ག་གེ་མི་འདུག་ག། ན་ཚ་དང་མ་སོང་ནས་ན་ཚ་གཟུགས་པོ་བདེ་ཐང་ཡོད་པའི་ཁ་ཐུག་ལ་ཨ་ནི་སྔོན་འགོག་བྱས་ནས་གཟབ་གཟབ་བྱས་ན་དེ་མཁས་པ་རེད། ནམ་རྒྱུན་འཕྲོད་བསྟེན་མ་བྱས་པ་བྱས། དོ་སྣང་ཁྱོན་ནས་མ་བྱས་པ་བྱས། ཨ་ནི་ནད་ན་ཚ་ཕྲན་བུ་བྱུང་པའི་ཁ་ཐུག་ལ་ལྷོད་ཡངས་བཏང་། དེ་ནས་ན་ཚ་དོད་དྲག་པོ་ཛ་དྲག་ཅིག་ཡོང་པའི་ཁ་ཐུག་ལ་ཨ་ནི་ཕྱིས་དྲགས་པ། འདི་འདྲ་ང་ཚོ་བོད་པའི་དཀྱིལ་ལ་མང་པོ་ཡོང་གི་འདུག་ག། ང་ཚོ་གྲྭ་སའི་ནང་དེ་བ་ལས་མང་པོ་ཞིག་ཡོང་བསྡད་ཀྱི་འདི། ལྷོད་ཡངས་ཤོར་ནས། ཕྲན་བུ་ཕྲན་བུ་གཅིག་གིས་ཕོ་བ་མ་བདེ་བའི་བཟོ་འདྲ་ཕྲན་བུ་ཕྲན་བུ་ཡོད་པའི་ཁ་ཐུག་ལ་ལྷོད་ཡངས་བཏང་། ཨ་ནི། དགའ་རོགས་གཅིག་གིས་གཟུགས་རུ་སྐྱབས་གཅིག་མ་བདེ་རུ་ཆགས་ཡོང་དུས་སྨན་ཁང་འགྲོ་དུས་ཨ་ནི་ཕྱིས་དྲགས་ཤག་ཟེར། དེ་འདྲ་ཡོང་བསྡད་ཀྱི་འདུག་ག། ཨ་ད་གཅིག་པ་རེད། ཨ་ད་དཔེ་འདི་ནང་བཞིན་བྱས་ནི་ང་རང་ཚོའི་གསོན་པའི་རིང་དེ་གཅིག་བྱེད་ལོང་ཡོང་བྱེད་ལོང་ཡོང་བསམ་པ་བྱས། ཨ་ནི། ད་ཐ་མ་རུ་དེ་ཕྱིར་ཁ་ཐུག་ད་ཕྱི་ནས་ཅིག་ཟིན་བྱས་ཨ་ནི་ཤི་རྒྱུ་ཐག་ཆོད་པའི་ཁ་ཐུག་ལ་ད་ཅིག་བྱེད་དགོས་བསམ་དྲན་ནས་ཨ་ནི་ཕྱིས་དྲགས་པ་རེད། ཨ་ནི་སྐྱབས་མེད་མགོན་མེད་ཁ་སང་སྟག་ལ་ཕྱིན་པ་ནང་བཞིན་རེད། དེ་འདྲ་ཡིན་དུས། སེམས་གདུང་འགྱུར་བ་གདོན་མི་ཟ་གསུངས་ཤག། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱས་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཅི་སྨོས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ད་དེ་འདྲ་འདྲ་བོ་སེམས་རང་དབང་མེད་པ་བཟོ་མཁན་དེ་ག་རེ་བྱས་པ་རེད་ལབ་ན། ཉོན་མོངས་ཀྱིས་བྱས་པ་རེད། རང་ཉིད་ཀྱིས་དང་དུ་བླངས་ནས་སྡུག་པ་དེ་སུས་བྱེད་ཀྱི་མ་རེད་པ། དང་དུ་བླངས་ནས་སྡུག་བསྔལ་གྱི་རྒྱུ་ལ་འཇུག་མཁན་དེ་སུ་ཡང་ཡོང་གི་མ་རེད་དེ། ཡིན་ནའི་སྡུག་བསྔལ་གྱི་རྒྱུ་ལ་ཡ་ངམ་ངམ་ཤུགས་ཤུགས་ཀྱིས་འཇུག་བསྡད་དེ་སུས་བྱས་པ་རེད་ལབ་ན་ཉོན་མོངས་ཀྱིས་བྱས་པ་རེད། དེ་འདྲ་ཡིན་དུས་ད་འདིར་མ་ཉོན་མོངས་ཀྱི་ཉེས་དམིགས་གསུང་གི། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཅི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། ཞེ་སྡང་། ཞེ་སྡང་ཟེར་ཡ་དེ་བྱང་ཆུབ་སེམས་དཔའི་རང་ཅིག་སྤང་བྱ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཞེ་སྡང་གིས་ཐད་ཀར་གཞན་ལ་གནོད་ཡོང་གི་ཡོད་རེད། འདོད་ཆགས་ཀྱི་གཞི་རྩ་དེ་ཁོ་དཔེ་ངན་པ་རེད་ཤག། ཞེ་སྡང་ཡོང་ཡ་དེ་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་འཕྲལ་དུ་འདོད་ཆགས་ཀྱིས་སྐབས་རེ་གཞན་ལ་ཕན་འདོགས་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཞེ་སྡང་ཟེར་ཡ་དེ་དངོས་སུ་སྨོས། ད་སོགས་སྒྲས་བསྡུས་པ་ནི་ཅིག་ཕྲག་དོག་དང་ང་རྒྱལ་དང་། ད་དེ་ནས་མར་བྱས་ནས་དེ་ཚོ་ཡོང་ཡག་གི་གཞི་རུ་དེ་འདོད་ཆགས། ཁོ་གཞི་ངན་ཤོས་རེད། མི་དེ་མ་སོང་ན་དཔེ་ཁ་འཇམ་པོ་བསམ་པ་ངན་པོ་དེ་འདོད་ཆགས་རེད་ཤག། དེ་འདྲ་རེད་པས་ད་ཉོན་མོངས་དེ་གྱད་དེ་ཨ་ནི་དགྲ་ངོ་མ་རེད། ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཅི་ཞིག་ལྟར། ཉོན་མོངས་པའི་དགྲ་བོ་དེ་ཡིན་དེ་ཁོ་སེམས་ལ་ཡ་ཁོ་མངོན་གསལ་མེད་པ་བྱས་ནས་ཡིབ་བསྡད་མཁན་བཟོ་འདྲ་ཅིག་ཉོན་མོངས་དེ་ཡིན་དེ་བདག་ཏུ་འཛུལ་འདུག་ག་ཉོན་མོངས་ཞེ་སྡང་དྲག་པོ་ཅིག་སྐྱེས་ཡོང་དུས་ཙང་ནས་བདག་གང་པོ་ཞེ་སྡང་ཁོའི་ངོ་བོ་ལ་འགྱུར་བསྡད་མཁན་བཟོ་འདྲ་ཅིག་མི་འདུག་གས། ཁོ་ཕྱི་ལོགས་ལ་མེད་བསྡད་མཁན་བདག་ཁོ་ར་ཡིན་བསྡད་པའི་བཟོ་འདྲ་ཅིག་རེད་པ། ས་དེ་འདྲ་ཡིན་དུས་ཞེ་སྡང་འདོད་ཆགས་ང་རྒྱལ་ཟེར་ཉོན་མོངས་དེ་ཡིན་དེ་བདག་ཏུ་འཛུལ་བྱས་སླེབས་ཡོང་གི་འདུག་ག་དེ་དཔེ་ཉེན་ཁ་རེད་ཤག་དེ། ཕྱི་ལོགས་དགྲ་ཡིན་ན་ཁོ་ཕར་ཕྱོགས་དེ་ནས་ཁོ་མཐོང་བསྡད་ཐོན་བསྡད་ར་ཞིག་དང་མཐོང་བསྡད་ར་ཞིག་འདུག་ག་ཉོན་མོངས་ཀྱི་དགྲ་དེ་ཁོག་པའི་ནང་ནས་བསྡད་ཡོང་གི་རེད་པ། ས་དེ་འདྲ་ཡིན་དུས། ཁོ་དགྲ་ཡིན་པ་དེ་ནི་ཕ་རོལ་པོ་རང་ལ་ཡ་བས་ཅིག་གནོད་པ་བྱེད་མཁན་དེ་དགྲ་བོ་རེད་ཟེར་ཡག་གི་རྒྱུ་མཚན་དེ་ཁོས་རང་ལ་ཡ་རྡུང་རྡེག་བཏང་བའི་བཟོ་འདྲ་བོ་ཅིག་པའི་སྲོག་དང་བྲལ་བར་བྱེད་ཡག་བཟོ་འདྲ་བོ་དེ་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་རང་ལ་གནོད་པ་བྱས་པའི་ཆ་ནས་དགྲ་ཟེར་གྱི་ཡོད་རེད་པ། ཕྱི་རོལ་གྱི་དགྲས་རང་ལ་གནོད་པ་ག་ཚོད་བྱས་པ་ཡིན་ནའི་སྡུག་ཤོས་དེ་སོ་སོ་སྲོག་བྲལ་ཡག་དེ་ཙམ་ཞིག་རེད་མ་གཏོགས་གཞན་བྱེད་ཐུབ་ཡག་གི་མི་འདུག་ག་སེམས་ཀྱི་ཞི་བདེ་ཕལ་ཆེར་དཀྲུག་ཐུབ་ཀྱི་མ་རེད། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཉོན་མོངས་པའི་དགྲ་རེད། ཕྱི་རོལ་གྱི་དགྲས་རང་གི་དགེ་བ་བཅོམ་ཐུབ་ཀྱི་མི་འདུག་ག་ནང་གི་དགྲ་བོས་རང་གི་དགེ་བ་དེ་བཅོམ་ཐུབ་ཀྱི་འདུག་ག་རང་གི་སེམས་ཀྱི་ཞི་བདེ་དེ་བཅོམ་ཐུབ་ཀྱི་འདུག་ག་ཕྱི་རོལ་གྱི་དགྲ་བོས་བྱེད་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་པས་ཕུགས་ས་ནས་རང་ལ་གནོད་པ་བྱེད་མཁན་དེ་ཉོན་མོངས་པའི་དགྲ་ཆགས་བསྡད་ཡོད་རེད། ཕྱི་རོལ་དགྲ་ཕུགས་ས་ནས་གནོད་ཐུབ་མཁན་ཅིག་སུ་ཡང་ཡོད་མ་རེད། རེད་པ་ཡ། བྱ་བ་དེ་འདྲ་ཡིན་དུས་ཙང་ནས་དེ་ཙམ་དུ་མ་ཟད་པའི་ད་མ་གཞི་གཤམ་ལ་ཐོན་ཡོང་གི་རེད། ཐ་མལ་པའི་དགྲ་བོ་ཟེར་ཡ་དེ། དེ་རིང་གནོད་པ་སྐྱེལ་མཁན་ཕྱིན་པ་ཡིན་ན་ཡང་ཁོ་ག་ལེ་ག་ལེ་ག་ལེ་ཡང་པ་འཆམ་པོ་རུ་བྱས་བྱས་ཡང་ཅིག་རྐྱེན་རུ་ཅིག་འོག་ནས་ཡང་གྲོགས་པོ་ཆགས་ཡ་ཡོང་གི་རེད་པ། ད་ཐ་མལ་པའི་དེ་ཉོན་མོངས་པའི་དགྲ་བོ་ཟེར་ཡ་དེ་ག་དུས་ཡིན་ནའི་གནོད་པའི་རང་བཞིན་ཁོ་ར་ལ་བསྡད་བསྡད་རྒྱུ་མ་གཏོགས་དུས་ནམ་གྱི་ཚེ་ཡང་ཉོན་མོངས་པའི་དགྲ་བོ་དེ་རང་གི་གཉེན་དུ་འགྱུར་བའི་སྐབས་རྩ་བ་ཉིད་ནས་མེད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་ལ་དགྲ་མཐོང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་སངས་རྒྱས་པའི་ཆོས་ཀྱི་ཕལ་ཆེར་དེ་ཅི་རེད་ཤག་མ་གཞི་ད་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། འདོད་པའི་ཉོན་མོངས་ལ་དགྲ་ལྟ་ཡ་དེ་ཡོང་གི་རེད། མུ་སྟེགས་པའི་ནང་ལ་ཡོད་པ་རེད། ཡིན་ནའི་བདེན་འཛིན་ལ་བདག་འཛིན་བདེན་འཛིན་ཟེར་ཡ་དེ་ཉོན་མོངས་ལ་བཞག་ནས་དེ་ལ་དགྲ་བོ་བརྩི་མཁན་དེ་ནང་པ་སངས་རྒྱས་པ་རྐྱང་རྐྱང་རེད་ཤག་ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཅི་ཞིག་ལྟར། ཁོ་དཔའ་ཞིང་མཛངས་པ་དེ་འདྲ་ཞིག་མ་རེད། ཁོ་ད་གཟུགས་མེད་ཅིག་རེད་པ་ད། ཁོ་དེ་འདྲ་ཡིན་དུས་ཙང་ནས་དཔའ་མཛངས་མིན་ཡང་ཅི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད། ད་ད་གིན་ཞུ་ཡ་དེ་བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། རང་དུ་བརྫུས་ནས་བདག་ཏུ་བརྫུས་ནས་བདག་ལ་གནོད་བསྡད་འདུག་བ། ས་དེ་འདྲ་ཡིན་དུས། དེ་འདྲའི་ཉོན་མོངས་ལ་ཉོན་མོངས་སུ་མཐོང་བའི་སྒོ་ནས་སྐྱོན་དུ་མཐོང་བ་གཅིག་གིས། ག་ཟེར་རེད། བོད་སྐད་དྲན་ཤེས་ཡོད་བསྡད་པ། སྐྱོན་དུ་མཐོང་བའི་སྒོ་ནས་དེ་ལ་གཉེན་པོ་བསྟེན་ཤེས་པ་ཞིག་མ་བྱུང་ན་དགའ་མགུར་བདག་ལ་གནོད་པ་བྱེད་ཀྱི་འདུག་བ། དེ་ངས་ནི་རྟག་པར་ཟེར་དུས་འདོད་ཆགས་ཟེར་ཡ་དེ་རང་གི་པའི་ཡིད་དུ་འོང་བ་བློ་གཏད་ཐུབ་པའི་གྲོགས་པོ་ནང་བཞིན་འདུག་ག་ཞེ་སྡང་ཟེར་ཡ་དེ་རང་ལ་གནོད་པ་སྲུང་མཁན་གནོད་པ་སྐྱོབ་མཁན་གྱི་བཟོ་འདྲ་ཅིག་གི་རྒྱལ་སྲུང་བཟོ་འདྲ་རེད་འདུག་ག་ས་ཁོས་མགོ་སྐོར་གཏོང་གི་འདུག་ག་ས་འདི་འདྲ་ཡིན་དུས་ས་ནས་རང་ལ་མི་མཐུན་ཕྱོགས་གནོད་པ་ཡོང་མཁན་དེ་ལ་གདོང་ལེན་བྱེད་མཁན་དེ་ཁོང་ཁྲོ་བྱས་ཡོང་གི་འདུག་རང་ལ་དགོས་མཁོ་ཡོད་པའི་མཐུན་པའི་རྐྱེན་དེ་དེ་ལ་དང་དུ་ལེན་མཁན་དེ་འདོད་ཆགས་རེད་ཤག་དེ་གཉིས་པོ་དེ་ད་རང་འཚོ་ཡག་ལ་དགོས་མཁོ་ཡོད་པའི་བཟོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཉོན་མོངས་ལ་ཉེས་དམིགས་སུ་མཐོང་རྒྱུའི་ཚབ་ལ་ཉེས་དམིགས་སུ་མཐོང་རྒྱུའི་ཚབ་ལ་ཉོན་མོངས་ཀྱི་ཕན་ཐོགས་ཡོད་པའི་བཟོ་ཞིག་དང་ཉོན་མོངས་དང་དུ་ལེན་ཡ། ཉོན་མོངས་ཟེར་ཡ་དེ་ཤེས་པ་རང་ག་བ་རོ། ཁོ་རྣལ་མ་ཡིན་པ་རུ་ཞིག་ང་ཚོ་བློ་ལ་ཤར་གྱི་འདུག་བ། ས་དེ་འདྲ་ཡིན་དུས་དགའ་མགུར་བདག་ལ་གནོད་བྱེད་པ། འདི་གསུངས་ཤག་དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། ཡག་པོ་བསམ་བཏང་པ་ཡིན་ན་རང་ལ་གནོད་པ་བྱེད་མཁན་མཐར་ཐུག་པ་དེ་ཉོན་མོངས་རེད། ཐོག་མཐའ་བར་གསུམ་དུ་གནོད་པ་བྱེད་མཁན་ཉོན་མོངས་རེད། དེ་དང་དུ་ལེན་ན་ད་གནས་མིན་པའི་བཟོད་པ་རེད། ཤིན་ཏུ་སྨད་པའི་གནས་རེད་གསུངས་ཡིན་པ་རེད། ད་འདི་བཞག་ཆོག